ཨོ་ལ་མཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི། གཟའ་པ་སངས་གི་ལས་རིམ་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ད་ད་རེས་ངོ་སྤྲོད་བྱེད་ཡ་དེ་དེབ་འདི་གི་བམ་པོ་གསུམ་པ་ནང་གི་ལེའུ་བཞི་བ། ད་ཆིན་རྒྱལ་ཁབ་ཀྱི་རྒྱལ་ཡོངས་ཀྱི་མི་འབོར་གྱི་གྲངས་ཀ་དང་། ཨ་ནི་ཆིན་གྱི་བྲན་གཡོག་ལམ་ལུགས་ཀྱི་ལམ་ལུགས་སྐོར་བྲིས་རྒྱུ་དེ་གི་ད་ག་རེ་བདེན་དཔང་བྱས་འདུག་ཟེར་ན། བོད་ནམ་ཡང་ཨ་ནི་ཆིན་བཙན་རྒྱལ་གྱི་མངའ་ཁོངས་མ་ཡིན་པ། དེ་ར་སྤྲོད་ཀྱི་ངོ་སྤྲོད་བྱས་ཡ་རེད། ད་དེ་དང་མཉམ་དུ་ཨ་ནི་ལེའུ་འདིའི་ནང་ལོགས་ནས། རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་དྲིལ་བསྒྲགས་བྱེད་བཞིན་པའི་བོད་ཀྱི་ཞིང་བྲན་ཟེར་ཡ་གི་ཨ་ནི་དྲིལ་བསྒྲགས་དེ་ཁུངས་མེད་ལུང་མེད་དང་། ཨ་ནི་དེ་ད་ག་རེ་ཟེར་དགོས་རེད། ཅིག་རྫུན་བཟོ་བྱེད་རྒྱུ་དེ་ཐེར་འདོན་བྱེད་ཡ་རེད། དེ་ཞོར་ནས་དེ་འདི་སྒང་ལ་ད་འདི་ལེའུ་བཞི་བ་གི་དང་པོ་དེ་ད་དེ་མདོར་བསྟན་པ་ཟེར་ཡ་དེ་རེད། ད་མདོར་བསྟན་པ་འདིའི་ནང་ལོགས་ནས་ད་བཤད་ཡ་ལ། སྲིད་གཞུང་གཅིག་གིས་ས་ཆ་གཅིག་དབང་སྒྱུར་བྱེད་ཡ་གི་བྱེད་དུས་སྒང་ལ་ཨ་ནི་ཆེས་གཞི་རྩ་གི་གོམ་པ་དང་པོ་དེ་ཆི་ཟིག་དགོས་ནི་རེད་ཟེར་ན། ཨ་ནི་ས་ཆ་དེ་གི་མི་འབོར་དང་དུད་ཚང་གི་གྲངས་ཀ་དེ་ཨ་ནི་ལེན་ཡ་དེ་རེད་ཟེར། གྲངས་ཀ་དེ་ཡོད་དུས་སྒང་ལ་ད་དེའི་གི་གྲངས་ཀ་གི་སྒང་ནས་ཨ་ནི་ད་ག་རེ་བྱེད་དགོས་རེད་ན། ད་དཔྱ་ཁྲལ་བསྡུ་ཡ་དང་། ཨ་ནི་ཨ་ལོག་རྒྱུག་ཡ་དང་། ད་ག་ནང་བཞིན་ཅིག་དམག་བསྡུ་ཡ་ལ་སོགས་པ་ད་དེའི་རྨང་གཞི་བྱས་ནས་ཨ་ནི་དེ་ནི་ག་རེ་མི་འབོར་དང་ཨ་ནི་དུད་ཚང་གི་ག་རེ་ཟེར་དགོས་རེད། མི་འབོར་དང་དུད་ཚང་གཞི་བྱས་ནས་ཨ་ནི་ད་ཁྲལ་བསྡུ་ཡ་ལ་སོགས་པ། ཨ་ལོག་རྒྱུག་ཡ་ལ་སོགས་པ། ཨ་ནི་དེ་དམག་བསྡུ་ཡ་ལ་སོགས་པ་དེའི་སྒང་ལ་བྱེད་དགོས་རེད་ཟེར། དེ་ནས་ད་དཔེར་ན་ད་རྒྱལ་ཁབ་སྲིད་གཞུང་ག་བ་ཞིག་གིས་ཨ་ནི་སྲིད་གཞུང་ཁ་བ་ཅིག་ལ་ཨ་ནི་ད་མགོ་བཏགས་ཡ་དང་། ཨ་ནི་ཡང་ན་ཁྱོད་རང་གི་དབང་སྒྱུར་བྱེད་ཡ་དེ་ངོས་ལེན་ཡོད། ད་ཁྱོད་དབང་འོག་ལ་བསྡུ་གི་ཡིན་ཟེར། དེ་འདྲ་ཡི་སྐབས་སུ་དང་པོ་དེ་ད་ག་རེ་ཟེར་དགོས་ནི་རེད། ད་མགོ་བཏགས་མཁན་གྱི་སྲིད་གཞུང་དེ་གི་ཨ་ནི་ད་དང་པོ་དེ་ད་ཅིག་ཁོ་རང་གི་མངའ་ཁོངས་ན་ཡོད་ཡ་གི་ད་ཅིག་མི་འབོར་གྲངས་ཀ་དང་ཨ་ནི་དུད་ཆེན་གྱི་གྲངས་ཀ་དེ་ཚོ་ཨ་ནི་ཡར་ཕུལ་དགོས་ཡ་དེ་ད་སྤྱིར་བཏང་གི་འགྲོ་ལུགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ལེའུ་འདིའི་ནང་ལོགས་ནས་ཨ་ནི་རྒྱ་ནག་གི་གཞུང་ཕྱོགས་ཀྱི་བྲིས་རྒྱུ་གི་ལོ་རྒྱུས་དང་། ད་ག་ནང་བཞིན་ད་ཅིག་ཡིག་ཆ། ད་ཡིག་ཆ་ཁུངས་བཙན་དེ་འདྲ་གི་ཨ་ནི་ད་བདེན་དཔང་བྱེད་ཀྱི་གཤམ་གྱི་དོན་ཚན་བཞི་འདི་བདེན་དཔང་བྱེད་ཀྱི་ཡོད་རེད། དང་པོ་དེ་ད་ཆིན་རྒྱལ་རབས་ཀྱི་ད་ལོ་200་ལྷག་གི་ཨ་ནི་དབང་སྒྱུར་འོག་ནས་ཨ་ནི་བོད་ཀྱི་མི་འབོར་དང་དུད་ཚང་གི་ལ་ཨ་ནི་ཞིབ་བཤེར་ནན་ཡང་བྱེད་ཐུབ་ཡོད་མ་རེད། བྱེད་ཡག་གི་ནུས་པ་ཁོ་རང་ཡོད་མ་རེད། དེ་མ་ཟད་ཨ་ནི་བོད་གཞུང་ལ་ཨ་ནི་འབྲེལ་བ་བྱས་ནས་བོད་གཞུང་གི་ལག་ནས་ཨ་ནི་གཞི་རྩ་གི་ཅིག་བོད་ཀྱི་མི་འབོར་དུད་ཚང་གི་གྲངས་ཀ་དེ་འདྲ་ལེན་ཡག་གི་ཨ་ནི་ངོ་སོ་ལ་ཡོད་མ་རེད། དེ་འདྲའི་སྒང་ལ་ད། ད་ཅིག་དུད་ཚང་དང་ག་རེ་ཟེར་དགོས་རེད། མི་འབོར་ཞིབ་བཤེར་འདྲ་བྱས་དེའི་གི་ཐོ་འགོད་ཡ་ལ་སོགས་པ་དེ་འདྲ་ད་མེད་ཡ་དེ་ད་བཤད་མ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ཟེར། དེ་རེད། ད་གཉིས་པ་ལྟ་བུ་མཚོན་ན། མན་ཇུ་གོང་མ་མགོ་རྟིང་མ་ལོག་པའི་སྔོན་ལ། ད་མགོ་རྟིང་ལོག་འགྲོ་ཡོད་དུས་སྐབས་སུ་ཨ་ནི་ཁོ་རང་ཚོ་གི་ད་ལྟ་ད་སི་ཁྲིན། ད་ཤན་ཀྲེན་ཟེར་གི་འདུག་སི་ཁྲིན་ཟེར་ཡས་རྒྱུན་དུ་ཁ་ཡིག་དམངས་གཙོའི་ལམ་ལུགས་ཟེར་ར་རྒྱུན་དུ། གང་ལྟར་ཀྱང་ད་ཁོ་ཚོ་སྲིད་གཞུང་གི་ལམ་ལུགས་དེ་འགྱུར་བ་བཏང་ནས་ཨ་ནི་རྩ་ཁྲིམས་གཙོ་བོ་བྱས་ནས་ཅིག་ནུབ་ཕྱོགས་ཀྱི་འགྲོ་སྟངས་དེ་བྱེད་ཡག་གི་དེ་ལ་གྲ་སྒྲིག་བྱེད་ཡག་གི་དུས་ཡུན་ཅིག་ཡོད་རེད། དེའི་སྐབས་སུ། ཨ་ནི་ད་སྲིད་གཞུང་ནང་གི་མི་ཁ་ཤས་ཅིག་གིས་ཨ་ནི་ད་བོད་ཀྱི་མི་འབོར་ལ་ཞིབ་བཤེར་བྱེད་དགོས་ཡ་ཨ་ནི་བསམ་འཆར་དེ་ཐོན་རེད། ཡིན་ན་ཡང་ད་སྐབས་དེའི་གི་ད་མན་ཇུའི་གོང་མ་དང་ཨ་ནི་བོད་སྡོད་ཨམ་བན་བོད་སྡོད་བློན་ཆེན་གྱིས་ཨ་ནི་ག་རེ་ཟེར་དགོས་རེད། ཡར་སྙན་ཞུ་ཕུལ། དེའི་སྒང་ལ་ཨ་ནི་གོང་མ་གི་དམར་མཆན་མཆན་བཀོད་ཡོད་ཡ་གི་ཡིག་ཆ་དེ་ཚོ་གི་ད་ག་རེ་བསྟན་འདུག་ཟེར་ན། བོད་པ་ཨ་ནི་རྒྱ་ནག་གི་མི་མ་རེད་ཟེར། རྒྱ་ནག་ ད་རྒྱ་ནག་ཟེར་ན་འདྲ་མན་ཇུ་ཟེར་ན་འདྲ་འདི་ཚོ་རྦད་དེ་རིགས་ཐ་དད་རེད། དེ་ཡིན་པའི་ཆ་ནས་ཨ་ནི་བོད་པ་ལ་ཨ་ནི་ད་ལྟ་གི་ད་མན་ཇུ་རྒྱལ་ཁབ་གི་སོ་སོ་རང་རེའི་རྒྱལ་ཁབ་གི་ཨ་ནི་མི་མང་ནང་བཞིན་ཨ་ནི་ད་སྲིད་ཁྲིམས་གི་ལམ་ལུགས་དེ་ཨ་ནི་དེ་ལ་རོལ་ཡ་གི་ཨ་ནི་ཐོབ་ཐང་ཡོད་མ་རེད། ད་དེ་དོན་རེད། དེ་དོན་དངོས་སུ་ཨ་ནི་ད་མན་ཇུ་གོང་མ་དང་བོད་སྡོད་ཨམ་བན་གྱིས་གསལ་བོ་ཤེས་ཡ་དེ་ག་རེ་ཤེས་ཀྱི་ཡོད་རེད་ན། མན་ཇུ་སྲིད་གཞུང་གི་བོད་ལ་ཨ་ནི་དབང་སྒྱུར་དང་སྲིད་འཛིན་གྱི་དབང་ཆ་མེད་དུས་སྒང་ལ་ཨ་ནི་ག་རེ་ཟེར་དགོས། མེད་དུས་སྒང་ལ་ཨ་ནི་བོད་གཞུང་གི་ངོས་ནས་ཨ་ནི་ཕྱི་རྒྱལ་ཅིག་ཕྱི་རྒྱལ་ཁབ་ཅིག་ཡོང་ནས་ང་ཚོ་ད་བོད་ཀྱི་མི་འབོར་དང་ཞིབ་བཤེར་བྱེད་ཡ་དང་དུད་ཚང་ཞིབ་བཤེར་བྱེད་ཡ་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་འཇུག་གི་མ་རེད་ཟེར། དེ་དུས་སྒང་ལ་ད་མན་ཇུ་སྲིད་གཞུང་གི་ཐབས་ཤེས་ག་རེ་རེད་ཟེར་ན་ཨ་ནི་ང་ཚོ་རིགས་ཐ་དད་རེད་ཟེར། དེ་དུས་སྒང་ལ་རིགས་ཐ་དད་རེད་ཟེར། དེ་འདྲ་གི་ད་གོང་མ་གི་བོད་སྡོད་ཨམ་བན་གི་སྙན་ཞུ་ཕུལ་རྒྱུའི་སྒང་ལ་ཨ་ནི་མཆན་མར་མཆན་དེ་འདྲ་བཀོད་ནས་ཨ་ནི་ཁོ་རང་ཚོ་རིགས་ཐ་དད་བོད་པ་ཟེར་ཡ་དེ་རིགས་ཐ་དད་རེད་ཟེར། ང་ཚོ་དང་གཅིག་པ་མ་རེད་ཟེར། དེ་དུས་སྒང་ལ་དེ་འདྲ་ཅིག་བཀོད་དུས་སྒང་ལ་དེ་འདྲ་གི་མཆན་ཅིག་བཀོད་དུས་སྒང་ལ་ད་བོད་གི་མི་འབོར་ཞིབ་བཤེར་བྱེད་མ་ཐུབ་ཡ་གི་དངོས་ཡོད་གནས་ཚུལ་དེ་ནས་ཡུལ་ནས་ཨ་ནི་མན་ཇུ་གི་ངོ་སོ་སོང་ཡོད་ཡ། ང་ད་ཅིག་ཡོངས་གྲགས་གི་ངས་ག་རེ་ཟེར་དགོས་རེད། མི་འབོར་ཞིབ་བཤེར་བྱེད་མ་ཐུབ་པ་མ་རེད་ད་ཟེར། ཁོ་རང་ཚོ་ང་བོད་ཟེར་ཡ་དེ་ང་རང་ཚོ་ད་རྒྱལ་ཁབ་གི་མི་རིགས་མི་གི་རིགས་རྒྱུད་ཁོ་རང་ཐ་དད་ཡིན་པས་ཨ་ནི་ཁོ་རང་ཚོ་ལ་ད་ང་ཚོ་གི་རྒྱལ་ཁབ་གི་ལམ་ལུགས་གསར་བ་དེ་རོལ་ཡ་གི་ཨ་ནི་ཐོབ་ཐང་ཡོད་མ་རེད་ཟེར། དེ་འདྲ་ཅིག་བཤད་ཡོང་དུས་སྒང་ལ་ཨ་ནི་ད་ཅིག་གསང་བ་དང་སྦས་ཡ་དེ་ག་རེ་སྦས་ཐུབ་ཡོད་རེད་ཟེར་ན། ད་མན་ཇུ་གཞུང་གི་བོད་གི་མི་འབོར་ཞིབ་བཤེར་བྱེད་མི་ཐུབ་ཡ་གི་དངོས་ཡོད་གནས་ཚུལ་དེ་ཨ་ནི་ད་ཡོད་ཡ་དང་སྦས་ཡ་དེ་འདྲ་གི་གནས་བབ་ཐོན་ཡོད་རེད། དེ་ནས་མན་ཇུ་གོང་མ་དང་མན་ཇུ་གཞུང་གི་ཨ་ནི་ངོ་སོ་དེ་སོང་ཡོད་རེད་ཟེར་དེ་རེད། ད་གསུམ་པ་དེ། ད་གོང་གི་གནས་ཚུལ་དང་ཅིག་ཞིབ་བསྡུར་བྱས་ན་ཅིག་མ་འདྲ་ཡ་གསལ་བོ་ཆགས་ཡོད་ཡ་དེ་ཨ་ནི། ད་ཆིང་རྒྱལ་རབས་སྐབས་སུ་ད་ཅིག་རྒྱ་ནག་རྒྱལ་ཡོངས་དབང་སྒྱུར་བྱས་དུས་སྒང་ལ་ཨ་ནི། ད་མན་ཇུ་གི་དབང་སྒྱུར་བྱེད་ཡ་གི་ས་ཁུལ་དེ་ཚོ་ད་ཡིན་ད་ཡིན། ཐ་ན་མི་འབོར་ཞིབ་བཤེར་བྱེད་དུས་སྒང་ལ་སྐབས་དེ་ཨ་ནི་ད་ཨུ་རུ་སུ་གི་མངའ་ཁོངས་ཕྱོགས་ཚད་མངའ་ཁོངས་སྤྱིར་ཚར་བ་གི་ས་ཆ་ད་བྱང་ཕྱོགས་གི་ས་ཆ་དཔེ་དེ་མི་ཚང་100་ལྷག་ཅིག་མེད་ཡ་གི་ས་ཆ་དེ་ཚོ་གི་གནས་ཚུལ་ཡང་ཨ་ནི་དཔེ་དེ་ལོ་རེ་རེ་ལ་ཨ་ནི་ཚང་མ་གསལ་བོ་བྱས་ནས་བཀོད་ཡོད་ཡ། མི་འབོར་དུད་ཚང་ལ་སོགས་པ་དཔེ་དེ་གསལ་བོ་བཀོད་ཡོད་ཡ། དེ་མ་ཚད་གནས་ཚུལ་དེ་ཚོ་ཨ་ནི་གཞུང་གི་བྲིས་རྒྱུའི་ལོ་རྒྱུས་དང་ཨ་ནི་ཚད་ལྡན་ཁུངས་བཙན་པོ་ཡིན་ཡ་ཡིག་ཆ་དེ་ཚོ་ན་བཀོད་ཡོད་རེད། ད་ཡིན་ན་ཡང་མན་ཇུའི་རྒྱལ་རབས་ལ་ཨ་ནི་དེ་འདྲ་གི་གཞུང་གི་བྲིས་རྒྱུ་གི་ཡིག་ཆ་དེ་འདྲ་ཡིག་ཚང་དེ་འདྲ་མང་པོ་ཡོད་རེད། དེ་འདྲ་ནང་ལོགས་ལ་ཨ་ནི་གཅིག་གི་ནང་ལོགས་ལ་ཡང་དེ་བོད་ཀྱི་མི་འབོར་དང་བོད་ཀྱི་དུད་ཚང་གི་གནས་ཚུལ་དེ་བཀོད་ཡོད་མ་རེད། བཞི་བ་དེ། ད་རྒྱ་ནག་གི་ཅིག་ག་རེ་ཟེར་དགོས་རེད། ཅིག་གནས་ལུགས་ཡོད་པ་འདྲ་བོ་གི་ཨ་ནི་ད་ག་རེ་ཟེར་དགོས་ནི་ཕོ་རྙིང་པ་གི་བོད་གི་ཞིང་བྲན་ཟེར་ཡ་གི་གྲངས་ཀ་དེ་ཨ་ནི་ད་ཁོ་རང་ཚོ་གི་བཟོ་བཅོས་བརྒྱབ། ཨ་ནི་བཟོ་བཅོས་བརྒྱབ་ཡ་དེ་ཧ་ཅང་གི་ག་རེ་ཟེར་དགོས་རེད། གླེན་རྟགས་བཏོན་ནས་ཨ་ནི་བཟོ་བཅོས་བྱེད་རྒྱུ། དེ་ནས་ཨ་ནི་ད་ཁོ་རང་ཚོ་གི་བཟོ་བཅོས་བྱེད་སྟངས། ཡིག་ཆ་དེ་ཚོ་ལོ་རྒྱུས་ངོ་མ་བཟོ་བཅོས་བྱེད་སྟངས་ཡང་ག་ནས་བརྒྱབ་རེད་ཟེར་ན་ཨ་ནི་ཆིང་གི་སྐབས་སུ་ཨ་ནི་ཡིག་ཆ་ཁུངས་ག་བ་ནས་ཡིན་ཡང་མི་གསལ་ཡ་དེ་འདྲ་ཡིག་ཆ་ཅིག་གི་ནང་ལོགས་ན་ཨ་ནི་འབངས་མི་སེར་རེད་མི་སེར་རེད་བཞག་ཡ་གི་དེ་ལ་ཨ་ནི། ད་ཁོ་རང་ཚོ་གི་བཟོ་བཅོས་བྱས་ནས་ཨ་ནི་རྫུན་མ་བཟོས་ནས་ཨ་ནི་ཞིང་བྲན་ཟེར་ཡ་གི་གྲངས་ཀ་དེ་འདྲ་ཅིག་ཐོན་ཡོད་རེད། ད་དེ་འདྲ་གི་རྫུན་བཟོ་བྱེད་ཡ་གི་བརྒྱུད་རིམ་ནང་ལོགས་ནས་ད་དཔེ་དེ་མང་པོ་ཅིག་ག་རེ་ཟེར་དགོས་རེད། ད་རྫུན་མ་ཡིན་པ་དེ་ཨ་ནི་ཕྱི་ལོགས་ལ་ཤོར་ཡོད་རེད། ད་རྒྱ་ནག་དམར་ཤོག་གི་དེ་འདྲ་བྱེད་དགོས་ཡ་གི་རྒྱུ་མཚན་གྱིས་རྒྱུ་མཚན་དེ་ག་བ་ཐུག་ག་རེད་ཟེར་ན་ག་རེ་གདམ་ག་བྱེད་ཡ་རེད་ཟེར་ན་ཁོ་རང་ཚོ་ལ་རྩ་བ་ཉིད་ནས་ཨ་ནི་བོད་གི་ཞིང་བྲན་ཟེར་ཡ་དེ་གི་ག་རེ་ཟེར་དགོས་རེད། ཞིང་བྲན་ ཟེར་ཡ་དེ་གཞི་འཛིན་ས་དང་། ཨ་ནི་དེ་གི་གྲངས་ཀ་གཞི་འཛིན་ས་གི་གྲངས་ཀ་དང་དེ་གི་གནས་ཚུལ་རྩ་བ་ཉིད་ནས་ཡོད་པ་མ་རེད། མེད་ཙང་ཁོ་རང་ཚོ་གི་ད་དེ་འདྲ་རྫུན་མ་ཟེར། རྫུན་མ་དེ་ཚོ་ལ་དཔེ་དེ་ད་ག་རེ་ཟེར་དགོས་རེད། རྫུན་མ་ཟེར་རྒྱུ་དེ་ཅིག་ཧ་ཅང་གི་ག་རེ་ཟེར་དགོས་རེད། རྫུན་མ་ཡིན་པ་ཧ་གོ་ཡ་དང་། ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། ཞིབ་ཚགས་མིན་པ། ཨ་ནི་ཕར་ལྟ་དུས་སྒང་ལ་གསལ་བོ་མཐོང་བསྡད་ཡོད་ཡ་དེ་འདྲ་གི་ད་བཟོ་སྟངས་ཡང་དེ་འདྲ་རེད་ཟེར། རྫུན་མ་ཟེར་རྒྱུ་ཡང་། དེ་འདྲའི་སྒང་ལ་ད་རྒྱ་ནག་གི་ད་ཡིག་ཆ་ཁུངས་ཡིག་ཚང་ཁུངས་བཙན། ཨ་ནི་སྐད་གྲགས་ཅན། ད་ནང་བཞིན་ད་གཞུང་གི་བྲིས་རྒྱུ་གི་ཡིག་ཆ་དེ་ཚོའི་ནང་ལོགས། ཡིག་ཆ་དེ་ཚོ་གི་ནང་ལོགས་ལ་གོ་ཡ་གི་གནས་ཚུལ་དེ་གིས་ཨ་ནི་ད་ཤུགས་ཆེན་པོ་གི་ཨ་ནི་བདེན་དཔང་བྱེད་ཡ་དེ་ག་རེ་བྱེད་ཡ་རེད་ཟེར་ན། བོད་ནི་ནམ་ཡང་མན་ཇུ་བཙན་རྒྱལ་གྱི་ཆ་ཤས་མ་ཡིན་པ་དེ་དཔེ་དེ་ད་གསལ་བོ་བྱས་ནས་ཨ་ནི་ད་བདེན་དཔང་བྱས་ཡོད་རེད། དེ་རེད། དེ་ནི་གང་ལ་ད་རྒྱ་ནག་དམར་ཤོག་གཞུང་གིས་ད་གོང་ནས་ཐེངས་མང་པོ་བཤད་བསྡད་ཡག་གི་ཨ་ནི་རྒྱབ་ཤ་དཀར་པོའི་དེབ་ཟེར་ཡ་དེའི་ནང་ལོགས་ན་ཅིག་བྲིས་ཡོད་ནི་ཟེར་ན། ཡོན་རྒྱལ་རབས་ནས་བཟུང་སྟེ་ཨ་ནི་ད་བོད་ཀྱི་བདག་དབང་དེ་རྒྱ་ནག་ལ་ཡོད་ཟེར་དེ་བཤད་དགོས་པ་རེད། ད་དེ་ལ་ཅིག་རྒྱུ་མཚན་ཟེར་ན་འདྲ། དེའི་གི་ཁུངས་བྱེད་ས་གི་ད་ཁུངས་དེ་འདྲ་ཁོ་རང་ཚོས་བཤད་ཡ་ནང་བཞིན་བདག་དབང་ཡོད་ཟེར་ཡ་གི་དེ་ཁུངས་སྐྱེལ་གི་ད་ག་རེ་ཟེར། རྩ་འཛིན་འདྲ་བོ། རྩ་བ་འཛིན་ས་འདྲ་བོ་ག་རེ། ཁུངས་ཐུག་ས་འདྲ་བོ་ག་རེ་རེད་ན། ཨ་ནི་གཞུང་གི་བྲིས་རྒྱུ་མ་ཡིན་པ། གཞུང་གི་བྲིས་རྒྱུ་མ་ཡིན་པའི་བོད་ཡིག་གི་ཨ་ནི་ད་དེབ་ཁ་ཤས་ནང་ལོགས་ལ་བྲིས་ཡོད་རྒྱུ་གི་ཨ་ནི་སོག་པོ་གི་བོད་གི་མི་འབོར་ཞིབ་བཤེར་བྱས་མྱོང་ཟེར། དེ་འདྲ་བྲིས་ཡོད་རྒྱུ་དེ་འདྲ་ཅིག་གཞི་འཛིན་གི་ཡོད་རེད་ཟེར། ཡིན་ན་ཡང་ད་རྒྱ་ནག་གི་ངོས་ལེན་བྱེད་ཡ་དེ་ག་རེ་ངོས་ལེན་བྱེད་ཡོད་རེད་ཟེར་ན། མི་འབོར་ཞིབ་བཤེར་བྱེད་ཐུབ་པ་ཡིན་ན། རྒྱལ་ཁབ་དེ་བདག་དབང་མཚོན་གི་ཡོད་ཡ་གི་ཨ་ནི་གཞི་རྩ་གི་ད་མཚོན་བྱེད་ཅིག་ཡིན་པ་དེ་རྒྱ་ནག་དམར་ཤོག་གཞུང་གིས་ཁས་ལེན་གི་འདུག་ཟེར། ཁོ་རྒྱུ་མཚན་ག་རེ་ཡིན་ན། ཁོ་ཡོན་རྒྱལ་རབས་ལ་ཨ་ནི་བོད་གི་བདག་དབང་ཡོད་ཡ་དེ་རྒྱུ་མཚན་ག་རེ་ཡིན་ཟེར་ན། སོག་པོ་གི་བོད་གི་མི་འབོར་ཞིབ་བཤེར་བྱས་ཡོད་ཟེར་ཡ་དེ་རྒྱུ་མཚན་ནི་འཛིན་གི་འདུག་བ། དེ་ཡིན་ན་ད་རྒྱ་ནག་དམར་ཤོག་ཁོ་རང་གི་ཚོ་ཁས་ལེན་པ་དེ་ཨ་ནི་མི་འབོར་ས་ཆ་གཅིག་གི་མི་འབོར་ཞིབ་བཤེར་བྱེད་ཡ་དེ་ཨ་ནི་ད་ས་ཆ་དེ་ལ་བདག་དབང་ཡོད་ཡ་མཚོན་བྱེད་ཀྱི་ཨ་ནི་ད་གཞི་རྩ་གལ་ཆེན་པོ་ཅིག་ལ་ཨ་ནི་འཛིན་གི་ཡོད་རེད། ད་རྒྱ་ནག་གི་ཡོན་རྒྱལ་རབས། ད་ཡོན་སྤྱིར་བཏང་ད་སོག་པོ་རེད་བ། ད་འདི་ནས་རྒྱ་གི་ལོ་རྒྱུས་བཤད་གི། རྒྱ་གི་དང་འབྲེལ་ནས་བཤད་དུས་སྒང་ལ། ད་ཡོན་རྒྱལ་རབས་ཡོན་སྲིད་གཞུང་གི་བོད་ནས་དོན་ལྡན་པའི་བོད་གི་མི་འབོར་ཞིབ་བཤེར་བྱས་ཡོད་མེད་དེའི་སྐོར་ཨ་ནི་དེབ་འདི་གི་སྨད་ཆ་གི་ནང་ལོགས་ནས་ཨ་ནི་རྒྱ་གི་ཡིག་ཆ་ཁུངས་ལྡན་གྲགས་ཅན་དེ་ཚོ་གི་བདེན་དཔང་བྱེད་གི་ཡིན། དེ་བདེན་དཔང་བྱེད་ཡ་དེ་བདེན་དཔང་བྱེད་དུས་སྒང་ལ་ག་རེ་གནས་སྟངས་ག་རེ་ཆགས་འདུག་ཟེར་ན། ད་རྒྱའི་ཡིག་ཆ་གཅིག་གི་ནང་ལོགས། རྒྱའི་ཡིག་ཆ་ཚད་ལྡན་དེ་ཚོའི་ནང་ལོགས་ལ་ཡོན་བཙན་རྒྱལ་གྱིས་བོད་ནས་མི་འབོར་ཞིབ་བཤེར་བྱེད་ཡ་གི་གནས་ཚུལ་གཅིག་ཡང་མི་འདུག་བྲིས་མི་འདུག་ད་ཡོན་རྒྱལ་རབས་ཀྱིས་བོད་ནས་བོད་ལ་མི་འབོར་ཞིབ་བཤེར་བྱེད་ཡ་རེད་ཟེར་ཡ་དེ་ཨ་ནི་ད་ཡོན་རྒྱལ་རབས་སྐབས་ཀྱི་ཨ་ནི་རྒྱ་གི་ཡིག་ཆ་ཚད་ལྡན་གཞུང་བྲིས་ལ་སོགས་པ། ད་གོང་མའི་བཀའ་བཀོད་ལ་སོགས་པ་དེ་འདྲ་གི་ཡིག་ཆ་ཚད་ལྡན་གྱི་ནང་ལོགས་ལ་ཨ་ནི་རྩ་བ་ཉིད་ནས་གོ་མི་འདུག་ཟེར། ད་དེ་དེབ་འདི་གི་སྨད་ཆ་ནང་ལོགས་ན། སྨད་ཆ་ནང་ལོགས་ནས་ཡོང་གི་རེད་ཟེར་དེ་རེད། ད་ལེའུ་འདིའི་ནང་ལོགས་ནས་ཨ་ནི་བདེན་དཔང་བྱེད་ཡ་གི་དོན་དག་ཁ་ཤས་ཅིག་ཡོད་དེ་ག་རེ་རེད་ཟེར་ན། ད་མན་ཇུ་རྒྱལ་རབས་སྐབས་ཀྱི་རྒྱ་ནག་གི་གཞུང་གི་བྲིས་རྒྱུ་གི་ཡིག་ཚང་དང་། ད་ག་ནང་བཞིན་གོང་མའི་བཀའ་ཕབ་ནས་བྲིས་རྒྱུ་གི་ཡིག་ཚང་དང་། ཨ་ནི་བོད་ཀྱི་ཡིག་ཚང་། ད་བོད་ཀྱི་ཡིག་ཚང་འདི་ཚོ་གི་གཞི་བཟུང་ནས། ད་དེའི་སྒང་ལ་ཨ་ནི་ད་མན་ཇུ་གི་དུས་སྐབས་སུ་རྒྱ་ནག་ལ་ཨ་ནི་བྲན་གཡོག་གི་ལམ་ལུགས་དེ། ད་བོད་ཀྱི་བྲན་གཡོག་གི་ལམ་ལུགས། ད་བཤད་བཞིན་པའི་བྲན་གཡོག་གི་ལམ་ལུགས་ཟེར་ཡ་དེ་ལས་ཀུན་ཁྱབ་ཀྱི་རང་བཞིན་ཡོད་པ་དང་། ཨ་ནི་གདུག་རྩུབ་ཅན་ཡིན་པ། དེ་བདེན་དཔང་བྱེད་ཀྱི་ཡིན། ད་ འདི་ནི་བོད་ཀྱི་བྲན་གཡོག་ལམ་ལུགས་ཟེར་ཡ་དེ་ཨ་ནི་ད་ཅིག་རྒྱ་ནག་དམར་ཤོག་གཞུང་གིས་ཚད་འཛིན་བྱས་པའི་བོད་རྙིང་པ་ནང་བོད་རྙིང་པའི་སྐབས་ཀྱི་བྲན་གཡོག་ལམ་ལུགས་ཡིན་ཟེར་ཡ་གི་དེ་དང་། ཁོ་རང་ཚོ་གི་བྲིས་རྒྱུ་དེ་དང་བསྡུར་ན། ད་མན་ཇུ་གི་ཡིག་ཆ་ནང་ལོགས་ལ་ཚད་ལྡན་ཡིག་ཆ་ནང་ཡོད་ཡ་གི་མན་ཇུ་གི་བྲན་གཡོག་ལམ་ལུགས་དེ་ཀུན་ཁྱབ་རང་བཞིན་ཡོད་པ་དང་། ཨ་ནི་ད་ག་ནང་བཞིན་ཧ་ཅང་གི་གདུག་རྩུབ་ཡིན་པ། དེ་ཨ་ནི་བདེན་དཔང་གཅིག་ཡིན། གཉིས་པ་དེ་ད་ཆིང་སྲིད་གཞུང་གི་ཨ་ནི་གཞུང་གི་བྲིས་རྒྱུ་གི་ཡིག་ཚང་དང་། ད་ག་ནང་བཞིན་གོང་མའི་བཀའ་ཕབ་ནས་བྲིས་རྒྱུ་བཀའ་བཀོད་མ་གི་ཡིག་ཚང་དེ་ཚོ་ནང་ལོགས་ནས། ད་དེ་ཚོ་ནང་ལོགས་གསལ་བོ་ཅིག་བྲིས་ཡོད་ཡ་དེ་ཨ་ནི་ད་མན་ཇུ་མི་རིགས་དང་སོག་པོ་དང་། དེ་རྒྱ་མི་རྒྱ། འདི་ཚོ་ད་ས་ཆ་སོ་སོ་ལ་ཨ་ནི་རིགས་སོ་སོ་གི་ཨ་ནི་བྲན་གཡོག་གི་ལམ་ལུགས་དེ་གི་བྲན་གཡོག་ལམ་ལུགས་ཀྱི་ཨ་ནི་ཁྲིམས་སྲོལ་ཡོད་པ། ཁྲིམས་ཡིག་ཁྲིམས་ཀྱི་ཡི་གེ་ཡོད་པ། དེ་ཚོའི་ནང་ལོགས་ནས་ཨ་ནི་ཡིག་འབྲུ་གཅིག་གི་ཨ་ནི་བོད་ཀྱི་ས་ཆ་དང་ཡང་ན་བོད་མི་རིགས་ལ་ཞིང་བྲན་གྱི་ལམ་ལུགས་ཡོད་ཡ་དེ་སྐོར་ཅི་ཡང་བྲིས་མི་འདུག་ཟེར། ད་ཆིང་གི་གོང་ནས་བཤད་ཡག་གི་ཡིག་ཚང་དེ་ཚོའི་ནང་ལོགས་ལ་ཨ་ནི་མན་ཇུ་དང་སོག་པོ་དང་རྒྱ་གི་རྒྱ་མི་རིགས་ད་འདི་ཚོ་མི་རིགས་ཅིག་དེ་ནས་ཁོ་རང་ཚོ་གནས་སྡོད་ཀྱི་ས་ཆ་སོ་སོ་ལ་ཨ་ནི་མི་རིགས་སོ་སོ་གི་ཨ་ནི་བྲན་གཡོག་གི་ལམ་ལུགས་དེ་ཡོད་པ། བྲན་གཡོག་གི་ལམ་ལུགས་དེ་ཡང་ཁྲིམས་ཀྱིས་བཟོས་ནས་ཨ་ནི་ཁྲིམས་མཐུན་ཡིན་པ་ཁྲིམས་མཐུན་མིན་པ་ག་རེ་ཡིན། ཁྲིམས་མཐུན་ཡིན་པ་ག་རེ་ཡིན་པ་གསལ་བོ་བྲིས་ཡོད་དེ། དེ་འདྲ་གི་ད་ཡིག་ཚང་ཆེན་མོའི་ནང་ལོགས་ན་ཨ་ནི་བོད་ཀྱི་ས་ཆ་དང་ཡང་ན་བོད་མི་རིགས་ཀྱི་ཞིང་བྲན་ལམ་ལུགས་ཀྱི་སྐོར། ཞིང་བྲན་མ་རེད་གོ། བྲན་གཡོག་ལམ་ལུགས་ཀྱི་སྐོར་ཨ་ནི་གཅིག་ཡང་བྲིས་མི་འདུག་ཟེར། དེ་ད་འདི་གཉིས་བདེན་དཔང་བྱེད་ཀྱི་ཡིན་ཟེར། ལེའུ་འདིའི་ནང་ལོགས། ད་གོང་གི་གནས་ཚུལ་འདི་གཉིས་ཀྱིས་ཨ་ནི་ག་རེ་ར་འཕྲོད་ཡོད་རེད་ཟེར་ན། ད་མན་ཇུ་གཞུང་གིས་བོད་ཀྱི་ས་ཆ་ཡང་ན་བོད་དུ་ཨ་ནི་ཁྲིམས་བཟོ་ཡ་དང་། ད་ག་ནང་བཞིན་ག་རེ་ཁྲིམས་ལག་བསྟར་བྱེད་ཡ་གི་ཨ་ནི་དབང་ཆ་དེ་མི་འདུག་ཟེར། ཁྲིམས་བཟོ་དང་ཁྲིམས་སྐྱོང་གི་ཨ་ནི་དབང་ཆ་དེ་མེད་གི་ཟེར་དེ་རེད། གཉིས་པ་དེ། རྒྱ་ནག་གུང་ཁྲན་ཏང་གིས་ཨ་ནི་བོད་ཀྱི་ཞིང་བྲན་ཟེར་དྲིལ་བསྒྲགས་བྱེད་ཀྱི་ཡོད་ཡ་གི་ད་བོད་ཀྱི་ཞིང་བྲན་ཟེར་ཡ་དེ་ད་མང་ཆེ་བ་དེ་ཨ་ནི་རྫུན་མ་དང་ཁུངས་མེད་ལུང་མེད་ཀྱི་དེ་འདྲ་གནས་སྟངས་རེད་ཟེར་དེ་རེད། དེ་གཉིས་བདེན་དཔང་དང་ར་འཕྲོད་དགོས་པ་རེད་ཟེར་དེ་རེད། ད་གཞན་དེ་གལ་ཏེ། རྒྱ་ནག་དམར་ཤོག་གཞུང་གིས་བྱེད་བཞིན་པའི་ད་བོད་ལ་ཞིང་བྲན་ཡང་ན་བྲན་གཡོག་གི་བྲན་གཡོག་གི་ལམ་ལུགས་དང་ཡང་ན་བྲན་གཡོག་ཡོད་པའི་ཆ་ནས་ཨ་ནི་རྒྱ་ནག་གི་དམག་དྲངས་ནས་ཨ་ནི་ད་ཁོ་རང་ཚོས་བྱེད་བཞིན་པའི་བཅིངས་འགྲོལ་ཟེར་ཡ་བོད་ཀྱི་བྲན་གཡོག་བཅིངས་འགྲོལ་བྱེད་ཡ་གི་དེ་འདྲ་གི་ཐོབ་ཐང་དང་དེ་འདྲ་གི་འོས་འགན་ཡོད་ན། ཨ་ནི་དེ་ན་ནུབ་ཕྱོགས་ཀྱི་བཙན་རྒྱལ་རྒྱལ་ཁབ་དེ་ཚོ་ལ་ཡང་ཨ་ནི་རྒྱ་ནག་གི་བྲན་གཡོག་དེ་ཚོ་ཨ་ནི་བཅིངས་འགྲོལ་བྱེད་ཡག་གི་ཐོབ་ཐང་ཡོད་པ་མ་རེད་པས། འོས་འགན་ཡོད་པ་མ་རེད་པས་ཟེར་དྲི་བ་གཅིག་ད་དེ་དོགས་འདྲི་རེད། དེ་ནས་ད་ཉི་ཐ་དམག་འཁྲུག་གི་རྗེས་ནས་ཨ་ནི་ད་ཧོང་ཀོང་དབྱིན་ཇི་གི་དབང་སྒྱུར་བྱེད་ཀྱི་ཡོད་རེད། དབང་སྒྱུར་བྱེད་ཀྱི་ཡོད་རེད། ཨ་ནི་དེ་ནས་ཧོང་ཀོང་གི་སྐབས་དེ་ད་ཚོ་ཨ་ནི་ཧོང་ཀོང་དབྱིན་ཇི་གི་དབང་སྒྱུར་བྱེད་ཡ་དང་མཉམ་དུ་ཨ་ནི་ཧོང་ཀོང་གི་ཨ་ནི་ཁྲིམས་བཟོས་ནས་ཨ་ནི་དཔེ་དེ་ཁྲིམས་ཀྱི་ནང་གསལ་བོ་བཀོད་ནས་སྐབས་དེ་ད་ཚོ་རྒྱ་ནག་ལ་མུ་མཐུད་དུ་ཨ་ནི་ག་རེ་ཟེར་དགོས་རེད། ཅིག་དེབ་སྐྱེལ་དང་ཡོངས་ཁྱབ་ཏུ་ཡོད་ཡ་གི་ཨ་ནི་བྲན་གཡོག་མོ། ད་བུད་མེད་བྲན་གཡོག་སུ་བཀོལ་བ་གི་ལམ་ལུགས་དེ་དཔེ་དེ་རྩ་མེད་བཟོས་དེ་འདྲ་བྱས་ཡ་རེད་ཟེར། ད་དེ་ཞོར་དུ་རེད། དེ་འདི་སྒང་ལ་ད་དེ་ནི་དོན་ཚན་ད་ལེའུ་འདིའི་དོན་ཚན་གཉིས་པ་ད་གི་མཚོན་ན་ཨ་ནི་འདིའི་ནང་ལོགས་ནས་ད་ད་རེས་ཀྱི་ལེའུ་ངོ་སྤྲོད་བྱེད་ཡ་ལེའུ་འདི་ལ་འདི་མདོར་བསྟན་པ་ཟེར་ཡ་དེ་རེད། ད་འདིའི་ནང་ལོགས་ནས། ད་ང་ཚོ་གི་ལེའུ་བཞི་བ་གི་དོན་ཚན་དང་པོ་ནས་དོན་ཚན་གསུམ་པ་བར་དུ་ཨ་ནི་མན་ཇུ་གི་ད་ཡིག་ཚང་ཁུངས་ལྡན་གྲགས་ཅན་ཁག་གིས་ཨ་ནི་ད་བདེན་དཔང་བྱེད་ཡ་དེ་དང་པོ་ད་མན་ཇུ་རྒྱལ་རབས་ཚུགས་ནས་མཇུག་འཁྲུལ་ཡ་བར་དུ་ཨ་ནི་བོད་ཀྱི་མི་འབོར་ཞིབ་བཤེར་བྱེད་ཐུབ་མེད་ཡ། དེ་དང་གཉིས་པ་དེ། མན་ཇུའི་གི་ད་སྟོད་ཀྱི་དུས་ཡུན་དང་ཨ་ནི་དེ་ནས་བར་གྱི་དུས་ཡུན་དེ་ནས་དེའི་དུས་སྐབས་དེ་ལ་ཨ་ནི་བོད་ཀྱི་མི་འབོར་དེ་ཨ་ནི་རྒྱ་ནག་ཅིག་མན་ཇུ་གི་རྒྱལ་ཡོངས་ཀྱི་མི་འབོར་ཞིབ་བཤེར་ནང་ལོགས་ལ་ཨ་ནི་ག་རེ་ཟེར་རེད། ནང་ལོགས་ལ་ཚུད་མེད་ཡ། དེ་རེད། ད་དང་པོ་དེ་ལྟ་བུ་མཚོན་ན་མན་ཇུ་གི་མགོ་ནས་མཇུག་བར་དུ་བོད་ལ་བོད་ཀྱི་མི་འབོར་ཞིབ་བཤེར་བྱེད་ཡག་གི་ནུས་པ་དེ་མེད་ཡ་དེ་རེད། དེ་ག་ནང་བཞིན་ད་གཉིས་པ་དེ་མན་ཇུ་གི་ད་སྟོད་དང་ཨ་ནི་བར་གྱི་དུས་ཡུན་དེ་ལ་ཡང་ཨ་ནི་བོད་ཀྱི་མི་འབོར་དེ་ཨ་ནི་རྒྱལ་ཡོངས་ཀྱི་མི་འབོར་ཞིབ་བཤེར་ནང་ལོགས་ལ་ཨ་ནི་ཁོ་རང་ཚོ་ཚུད་ཡོད་མ་རེད་ཟེར་དེ་རེད། དེ་ནས་ད་དོན་ཚན་བཞི་བ་གི་ད་མི་སེར་རྒྱལ་ཁབ་རྒྱ་ནག་མི་སེར་རྒྱལ་ཁབ་དང་ཨ་ནི་རྒྱ་ནག་དམར་ཤོག་གི་དུས་སྐབས་ཀྱི་ཡིག་ཚང་དེ་ཚོ་གི་བསྐྱར་དུ་ཨ་ནི་བདེན་དཔང་བྱེད་ཡ་གོང་གི་གནས་ཚུལ་དེ་ཚོ་བདེན་དཔང་བྱེད་ཡ་དང་། ད་ག་ནང་བཞིན་དོན་ཚན་ལྔ་བ་ནང་ལོགས་ནས་ཨ་ནི་གོམ་གང་མདུན་སྤོས་གི་ཨ་ནི་ར་སྤྲོད་བྱེད་ཡ་དེ། བདེན་དཔང་བྱེད་ཡ་དེ། ཆིན་སྲིད་གཞུང་གི་ག་རེ་ཟེར་དགོས་རེད། ནམ་ཡང་ཨ་ནི་བོད་གཞུང་གི་ལག་ནས་ཨ་ནི་ད་ཅིག་ཚད་ལྡན་གྱི་བོད་ཀྱི་མི་འབོར་ཡིན་ན་འདྲ། མི་འབོར་དང་དུད་ཚང་གི་གྲངས་ཀ་དེ་འདྲ་ཐོབ་ཡ་གི་ངོ་སོ་ཙམ་ཡང་མི་འདུག་ཟེར་ཏེ། ད་དོན་ཚན་དྲུག་པ་ནང་ལོགས་ནས་ད་དེ་བདེན་དཔང་བྱེད་ཡ་དེ་རྒྱ་ནག་དམར་ཤོག་གི་ཨ་ནི་ཆིན་རྒྱལ་རབས་སྐབས་ཀྱི་བོད་ཀྱི་མི་འབོར་ཞིང་བྲན་ལ་སོགས་པ་གི་གྲངས་ཀ་དེ་རྫུན་མ་བཟོས་ཡ་དང་། ཨ་ནི་རྫུན་མ་བཟོས་ཡ་དེ་ཡང་ཧ་ཅང་གི་བློ་ཁོག་ཆེན་པོ་དང་། དེ་ག་ནང་བཞིན་དེ་སྤུས་ཚད་དེ་ཡང་ཧ་ཅང་གི་ཞན་པོ། ད་རྫུན་མ་བཟོས་ཡ་གི་ལག་ཐབས་དེ་ཡང་ཧ་ཅང་གི་སྐྱོ་བོ་དེ་འདྲ་ཡིན་པ་དེ་ཨ་ནི་བདེན་དཔང་དང་ར་སྤྲོད་བྱེད་ཡ་རེད། དེ་ནས་ད་དོན་ཚན་བདུན་པ་ནང་ལོགས་ནས་ཨ་ནི་ད་ཆིན་རྒྱལ་རབས་སྐབས་ཀྱི་ཡིག་ཚང་གིས་ཨ་ནི་ད་བོད་ཀྱི་ཚོ་བ་39་ཟེར་ཡ། འདིའི་གི་མི་གྲངས། ད་མི་གྲངས་མི་འབོར་གི་གྲངས་ཀ་དང་། འདིའི་གི་ཡང་བསྐྱར་ཨ་ནི་བདེན་དཔང་བྱེད་ཡ་དེ་མན་ཇུ་སྲིད་གཞུང་ལ་བོད་ལ་དབང་སྒྱུར་བྱེད་ཡ་གི་དབང་ཆ་རྩ་བ་ཉིད་ནས་མེད་པ་དེ་ཨ་ནི་ཡང་བསྐྱར་བདེན་དཔང་བྱེད་རྒྱུ་རེད། དེ་ནས་ད་དོན་ཚན་བརྒྱད་པ་ནང་ལོགས་ནས་ཨ་ནི་ཆིན་གི་ཡིག་ཚང་གིས་ཨ་ནི་རྒྱ་ནག་དམར་ཤོག་གི་བོད་ཀྱི་ཞིང་བྲན་ཟེར་ཡ་གི་དྲིལ་བསྒྲགས་བྱེད་ཀྱི་ཡོད་ཡ་འདི་གི་རྫུན་མའི་རང་བཞིན་དེ་ཨ་ནི་ཐེར་འདོན་དང་། དེ་རྫུན་མ་ཡིན་པ་དེ་ཨ་ནི་ད་ཁུངས་སྐྱེལ་ར་སྤྲོད་བདེན་དཔང་བྱེད་ཡ་དེ་འདྲ་ཅིག་རེད། ཅིག་རེད། ལགས་སོ། ད་དུས་ཚོད་ཞེ་དྲག་མི་འདུག་ཨ་ནི་དོན་ཚན་གསར་པ་ཅིག་འགོ་བཙུགས་ན་ད་མང་པོ་ཅིག་མར་འགྲོ་ཐུབ་ས་མ་རེད། ད་ཡིན་ན་ཡང་དུས་ཚོད་བེད་སྤྱོད་ལྷག་ཡོད་ཡ་ཁ་མ་དུས་ཚོད་བེད་སྤྱོད་བྱེད་ཆོག་ཅེས་བཤད་ཡིན། དེ་ནས་ད་ལེའུ་བཞི་བ་འདི་གི་ཨ་ནི་དོན་ཚན་གཉིས་པ་དེ་ག་རེ་རེད་ཟེར་ན། ད་ཆིན་རྒྱལ་རབས་ཀྱི་མཇུག་ལ། ཆིན་རྒྱལ་རབས་ཀྱི་མཇུག་ཙམ་ལ་ནི་ད་ཕལ་ཆེར་ཆིན་རྒྱལ་རབས་མཇུག་གྲུབ་གྲུབ་ཡོད་དེ་དུས་སྐབས་ཅིག་རེད། དེའི་སྐབས་སུ་ཨ་ནི་ད་ཆིན་གྱི་རྒྱལ་རབས་འདི་མུ་མཐུད་དུ་འདི་གནས་ཡ་ལ་ཡང་ན་མུ་མཐུད་དུ་གནས་ཡ་ལ་ཉེན་ཁ་ཞེ་པོ་འཕྲད་ཡོང་དུས་སྒང་ལ་ད་ཁོ་རང་ཚོ་གི་ཅིག་གཞུང་གི་ལམ་ལུགས་དེ་ལ་འགྱུར་བ་གཏང་གི་ཡིན་ཟེར། ད་དེ་ཁྲིམས་སྲིད་ཀྱི་ལམ་ལུགས་དང་ཡང་ན་དམངས་གཙོ་གི་ལམ་ལུགས། ད་གང་ལྟར་ཀྱང་རྩ་ཁྲིམས་ཡོད་ཡག་གི་ལམ་ལུགས་དེ་ལ། རྩ་ཁྲིམས་ཀྱི་ལམ་ལུགས་དེ་ལ་འགྲོ་ཡག་གི་ཨ་ནི་དེ་འདྲ་གི་ཨ་ནི་ཁོ་རང་ཚོ་གི་ད་ཐག་གཅོད་བྱས་ནས་གྲ་སྒྲིག་བྱེད་ཡ། དེའི་གྲ་སྒྲིག་བྱེད་ཡ་ལ་ཨ་ནི་རྒྱལ་ཡོངས་ཀྱི་མི་འབོར་ཞིབ་བཤེར་བྱེད་ཡ། དེ་ནས་མི་འབོར་ཞིབ་བཤེར་བྱེད་ཡ་གྲངས་འབོར་དེ་ཚོ་ཡ་ད་ཡ་དབུས་གཞུང་ལ་ཕུལ་ཡ། དེ་འདྲ་གི་ལས་འགུལ་ཅིག་སྤེལ་ཡ་རེད། ད་ལས་འགུལ་སྤེལ་དུས་སྒང་ལ་དེའི་སྐབས་དུས་སུ་དེ་ཨ་ནི་རྒྱལ་ཡོངས་ཀྱི་མི་འབོར་ཞིབ་བཤེར་གྱི་སྙན་ཐོའི་ནང་ལ་ལྟ་ཡོང་དུས་སྒང་ལ་སྙན་ཐོ་དེ་གིས་ག་རེ་བདེན་དཔང་བྱེད་ཀྱི་འདུག་ཟེར་ན། སྐབས་དེ་ལ་ཨ་ནི་སྐབས་དེ་ད་བོད་ཨ་ནི་རྒྱ་ནག་གི་རྒྱལ་ནང་མ་ཡིན་པ། རྒྱ་ནག་གི་མངའ་ཁོངས་མ་ཡིན་པ། ད་རྒྱ་ནག་གི་གོ་གནས་ཟེར་གི་འདུག་གོ་གནས་ཟེར་གི་འདུག་རྒྱལ་ནང་ཁོ་རང་ཚོ་མངའ་ཁོངས་མ་ཡིན་པ། ཡང་ན་ཁོ་རང་ཚོ་རྒྱལ་ཁབ་ནང་ལོགས་ཀྱི་གྲུབ་ཆ་ཅིག་མ་ཡིན་པ། ཨ་ནི་དེ་ད་བདེན་དཔང་བྱེད་ཡ་རེད་ཤག་དེ་འདི་སྒང་ལ་ད་དེའི་ནང་ལོགས་ཀྱི་ད་དོན་ཚན་གཉིས་པ་གི་ནང་ལོགས་ཀྱི་དོན་ཚན་ཆུང་བ་དང་པོ་དེ་དག་མཚོན་ན་ཨ་ནི་ད་གསལ་བོ་ཅིག་བདེན་དཔང་བྱེད་ཡ་དེ་ཨ་ནི་ད་བོད་ཨ་ནི་ཆིན་རྒྱལ་རབས་ཀྱི་མཇུག་ ལ་ཨ་ནི་དེ་ཆིན་རྒྱལ་རབས་ཀྱི་ད་རྒྱལ་རབས་ཀྱི་མཇུག་གི་དུས་སྐབས་དེ་ལ་ཨ་ནི་ཁོ་རང་ཚོ་གི་ད་རྩ་ཁྲིམས་ཡིན་ན་འདྲ། ཡང་ན་ཁྲིམས་སྲོལ་ཡིན་ན་འདྲ། གང་ལྟར་ཀྱང་ད་ལམ་ལུགས་འགྱུར་བ་བཏང་ཡག་དེ་ལ་གྲ་སྒྲིག་བྱེད་དུས་སྐབས་སུ་ཨ་ནི་ད་རྒྱལ་ཡོངས་མན་ཇུ་གི་དབང་སྒྱུར་གྱི་མངའ་ཁོངས་ཚང་མ་ལ་ཨ་ནི་མི་འབོར་ཞིབ་བཤེར་བྱེད་ཡ། མི་འབོར་ཞིབ་བཤེར་བྱེད་ཡ་གི་ལོ་རྒྱུས་དངོས་ཡོད་གནས་ཚུལ་དེ་གི་ཨ་ནི་སྐོར་རེད། ད་དེའི་ནང་ལོགས་ནས་ད་དཔེར་ན། ད་དེའི་གི་མི་འབོར་ཞིབ་བཤེར་ནང་ལོགས་ལ་བོད་ཚུད་མེད་ཡ་གི་ད་དངོས་ཡོད་ལོ་རྒྱུས་དེ་ངོ་སྤྲོད་བྱེད་ཡ་རེད་ཤག་ད་འདིའི་ནང་ལོགས་ནས་དོན་ཚན་ཆུང་བ་འདིའི་ནང་ལོགས་ནས་ནི་རྒྱ་ནག་གི་ད་ཡིག་ཚང་སྐད་གྲགས་ཅན་ཁུངས་བཙན་པོ་གི་ཨ་ནི་ག་རེ་བདེན་དཔང་བྱེད་ཀྱི་རེད་ཟེར་ན། ཆིན་རྒྱལ་རབས་ནས་ཆིན་རྒྱལ་རབས་འགོ་ཚུགས་པ་ནས་ནི་མཇུག་བར་མཇུག་ལ་ཉེ་བའི་ལོ་ད་ཆིན་རྒྱལ་རབས་ཀྱི་མཇུག་ཙམ་ལ་ཨ་ནི་དེའི་བར་དུ་ཨ་ནི་བོད་ཀྱི་བོད་དེ་ཨ་ནི་རྒྱལ་ཡོངས་ཀྱི་མི་འབོར་ཞིབ་བཤེར་གྱི་ལས་འགན་བྱ་འགུལ་ནང་ལོགས་ལ་ཨ་ནི་བཅུག་ཐུབ་མེད་པ། དེ་མ་ཚད། དེ་འདྲ་གི་ཅིག་རྒྱལ་ཡོངས་ཀྱི་མི་འབོར་གྱི་ལས་འགུལ་དེ་ནང་བཅུག་འདོད་ཡང་མེད་པ། དེ་དང་། དེ་ནས་ད་ཆིན་རྒྱལ་རབས་ཀྱི་སྟོད་དང་ཨ་ནི་ད་བར་གྱི་དུས་སྐབས་དེའི་སྐབས་སུ་ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་མི་འབོར་གྱི་གནས་ཚུལ་ད་མི་འབོར་དང་ད་ག་ནང་བཞིན་དུད་ཁྱིམ་གྱི་གནས་ཚུལ་དེ་འདྲ་ཅིག་བོད་ནས་ལེན་ཐུབ་ཡག་གི་དེ་འདྲ་གི་ནུས་པ་ཡང་མི་འདུག་ཟེར། ད་དེ་ནས་ད་དོན་ཚན་ཆུང་བ་གསུམ་པ་དེའི་ནང་ལོགས་ནས་ཨ་ནི་ང་ཚོས་བསྟན་ཡ་དེ་མན་ཇུ་གི་མཇུག་ལ་ཨ་ནི་ད་ལྟ་གི་ད་རྩ་ཁྲིམས་ཟེར་ན་འདྲ། ད་ཁྲིམས་སྲོལ་གི་ལམ་ལུགས་དེ་ལ་གྲ་སྒྲིག་བྱེད་དུས་སྒང་ལ་དེ་ནི་ད་ཀོང་ཞི་ཁྲི་ལོ་34། སྤྱི་ལོ་1908། དེའི་སྐབས་སུ་ཨ་ནི་ཁོ་རང་ཚོ་ག་རེ་ཅིག་འགྲེམས་སྤེལ་བྱས་ཡོད་རེད་ཟེར་ན། ཨ་ནི་མི་འབོར་ཞིབ་བཤེར་སྐོར་གི་ཨ་ནི་ད་ལས་དོན་བྱེད་ཕྱོགས་ཟེར་ཡ་དེ་འདྲ་གི་ཡིག་ཆ་ཅིག་ད་འགྲེམས་སྤེལ་བྱས་ཡོད་རེད། ད་དེ་ལས་དོན་བྱེད་ཕྱོགས་རེད། མི་འབོར་ཞིབ་བཤེར་ག་འདྲ་ཅིག་བྱེད་དགོས་ཡིན་ན་དེའི་སྐོར་གི་ད་གཞུང་གི་འདི་བཀའ་ཁྲིམས་ཟེར་ན་འདྲ། ཁྲིམས་ཀྱི་འབྲེལ་བ་ཡོད་རྒྱུ་གི་དེ་འདྲ་གི་ལས་དོན་བྱེད་ཕྱོགས་ཟེར་ཡ་དེ་འདྲ་ཅིག་མི་འབོར་ཞིབ་བཤེར་ལས་དོན་བྱེད་ཕྱོགས་ཟེར་ཡ་དེ་འདྲ་ཅིག་འགྲེམས་སྤེལ་བྱས། དེ་མ་ཚད་ཨ་ནི་ད་གོང་མ་ཞན་ཐུང་ཁྲི་ལོ་དང་པོ་1909 གི་ལོ་ནས་བཟུང་སྟེ་ཨ་ནི་རྒྱལ་ཡོངས་ནས་མི་འབོར་ཞིབ་བཤེར་ད་འགོ་ཚུགས་ཡ་དེ་འདྲ་གནས་སྟངས་རེད། ད་དེ་སྐབས་དུས་སུ་ཨ་ནི་ད་ཞིབ་བཤེར་བྱེད་དུས་སྐབས་སུ་དེའི་གི་རྒྱབ་ལྗོངས་དང་དེའི་གི་ཞིབ་བཤེར་བྱེད་སྟངས་དང་དེ་ཚོ་ཨ་ནི་ད་མང་ཆེ་བ་ཅིག་1949 གི་རྗེས་ལ་ཨ་ནི་རྒྱ་ནག་སྐམ་ས་ཆེན་མོ་ནས་པར་སྐྲུན་བྱེད་རྒྱུ་གི་ད་མི་འབོར་རྩིས་བཤེར་གི་ཟུར་ལྟ་གི་དེབ་མང་པོ་ཅིག་ཨ་ནི་བཤད་ན་ངོ་སྤྲོད་བྱེད་ཀྱི་ཡིན་ཟེར། ད་དེའི་ནང་ལོགས་ནས་ད་དཔེར་ན། ད་ཀྲིན་ཅཱ་ཧན་ཟེར་ནོ་དེ་གི་བྲིས་རྒྱུ་གི་ཨ་ནི་ད་རྩིས་ཞིབ་གི་ཚིག་མཛོད་ཆེན་མོ་ཟེར་ཡ། ད་རྒྱ་ནག་གི་རྩིས་ཞིབ་དཔེ་སྐྲུན་ཁང་གི་1995 ལོའི་ཟླ་བ་གསུམ་པ་པར་སྐྲུན་བྱེད་རྒྱུ་དེ་གི་ནང་ལོགས་གི་ཤོག་གྲངས་1171 གི་ནང་ལོགས་ན་ཡོད་ཡ་དང་། དེ་ནས་ཡང་ཆན་ཀྲའོ་ཟེར་ཡ་དེ་གི་བྲིས་རྒྱུ་གི་ཨ་ནི་རྒྱ་ནག་གི་གནའ་རབས་མི་རིགས་རྩིས་ཞིབ་ཞིབ་འཇུག་ཟེར་ཡ་དེ་ཨ་ནི་མི་རིགས་དཔེ་སྐྲུན་ཁང་གི་2006 གི་ལོའི་ཟླ་བ་12 ནང་ལ་པར་སྐྲུན་བྱས། དེ་གི་ཤོག་གྲངས་291 གི་ནང་ལོགས། དེ་ནས་ལིའང་ཧྥང་ཀྲུང་ཟེར་ཡ་དེ་གི་ཨ་ནི་རྒྱ་ནག་གི་ད་རྒྱལ་རབས་རིམ་བྱུང་གི་མི་འབོར་དང་ཨ་ནི་དུད་ཚང་། ས་ཞིང་དང་ཨ་ནི་ཞིང་ཁྲལ་གི་རྩིས་ཞིབ་ཟེར་ཡ་དེ་འདྲ་གི་དེབ་ཅིག་འདུག་དེ་ཨ་ན་ད་ཀྲུང་ཧྭ་དཔེ་ཁང་གིས་2008 གི་ལོར་པར་སྐྲུན་བྱེད་རྒྱུ་ཨ་ནི་དེ་གི་ཤོག་གྲངས་373 གི་ནང་ལོགས་ན་དེ་བཀོད་ཡོད་པ་དང་། དེ་ནས་ཀྲའོ་དབྱིང་ལན་ཟེར་ཡ་གི་ཨ་ནི་ཆིན་རྒྱལ་རབས་སྐབས་ཀྱི་ཨ་ནི་ཞིང་ཤར་གི་མི་འབོར་དང་ཨ་ནི་སྤྱི་ཚོགས་ཞིབ་འཇུག་ཟེར་ཡ་དེ་གི་ཨ་ནི་སྤྱི་ཚོགས་ཚན་རིག་ཡིག་ཚང་པར་སྐྲུན་ ཁང་གིས་ཨ་ནི་2011ལོ་པར་སྐྲུན་བྱས། དེ་གི་ཤོག་གྲངས་35། དེ་ནས་ཧི་ཡང་ཧྥང་ཟེར་ནོ་ཅིག་གིས་ཨ་ནི་གོང་མ་ཞན་ཐུང་གི་དུས་སྐབས་ཀྱི་ཨ་ནི་མི་འབོར་ཞིབ་དཔྱད་ཟེར་ཡ། དེ་ཨ་ནི་ལོ་རྒྱུས་ཞིབ་འཇུག་ཟེར་ཡ་དེ་གི་1998ལོ་གི་འདོན་ཐེངས་དྲུག་པ་ནང་ལོགས་ན་ཤོག་གྲངས་133ནས་146། ཨ་ནི་དེབ་འདི་ལྟ་བུ་མཚོན་ན་1991ལོ་ལ་ཨ་ནི་ཧྲང་ཧའེ་གྲོང་ཁྱེར་གྱི་ཨ་ནི་ལོ་རྒྱུས་ཚོགས་པའི་ཨ་ནི་ཞིབ་འཇུག་གི་གྲུབ་འབྲས་ཕུལ་བྱུང་གི་བྱ་དགའ་ཐོབ་ཡོད་རྒྱུ་དེ་འདྲ་གི་རྩོམ་ཡིག་ཅིག་རེད་ཤག་དེ་འདི་ག་ལ་ད་སྐབས་དེ་ཨ་ནི་མན་ཇུ་གཞུང་གི་ཨ་ནི་མི་འབོར་དང་དུད་ཚང་ཞིབ་དཔྱད་བྱེད་ཡ་གི་ལས་ཀ་འདི་སུ་སྤྲད་ཡོད་གི་ཟེར་ན། ད་དམངས་སྲིད་པུའུ་ཟེར་ཡ་གི་ད་ལྷན་ཁང་དེའི་གི་གཙོ་བོ་འགན་འཁུར་ཡོད་ཡ་དེ་རེད། ད་དམངས་སྲིད་པུའུ་གི་ཨ་ནི་ཐེངས་གསུམ་ལ་ཨ་ནི་ཡ་ད་མི་འབོར་ཞིབ་དཔྱད་བྱས་ནོ་གི་གྲུབ་འབྲས་ཡ་གཞུང་ལ་ཕུལ་ཡོད་རེད། གྲུབ་འབྲས་དེ་གི་ད་སྐབས་དེའི་གི་སྙན་ཞུ་སྙན་ཐོ་དེའི་ནང་ལོགས་གི་ཨ་ནི་ཡིག་ཆ་ངོ་མ། སྐབས་དེའི་ཡིག་ཆ་ངོ་མ་དེ་ཚོ་གཤམ་གི་ད་དེབ་དེ་ཚོ་ནང་ལོགས་ལ་ཨ་ནི་བྲིས་ཡོད་རེད་ཟེར། ད་དཔེར་ན་ཆིང་གི་སྐབས་ཀྱི་ལིའུ་ཅིན་ཙའོ་ཟེར་ཡ་གི་སྒྲིག་རྒྱུ་ཆིང་རྒྱལ་རབས་ཀྱི་ཡིག་ཚང་དག་ཤོས་མི་ཐུབ་མ་ཟེར་ཡ་དེ། ཡང་ན་མིང་གཞན་ལ་ཨ་ནི་གོང་མའི་རྒྱལ་རབས་ཀྱི་ཡིག་ཚང་དག་ཤོས་ཟེར་ཡ་དེ། ད་གང་ལྟར་ཀྱང་དག་ཤོས་རྒྱས་པ་ཟེར་ཡ་གི་ཡིག་ཚང་དེ་རེད། འདི་ལྟ་བུ་མཚོན་ན་འདི་ལ་བམ་པོ་400ཡོད། འདིའི་གི་པར་གཞི་ལྟ་བུ་མཚོན་ན་འདི་རིགས་གཉིས་ཡོད་གི། ད་མི་སེར་རྒྱལ་ཁབ་ཀྱི་ཅིང་ཧྲི་ཐུང་གི་པར་གཞི་ཟེར་ནི་འདི་ད་ལྟ་གི་གཞིས་རྩེ་གནའ་དཔེ་དེབ་མཛོད་གི་ཨ་ནི་མཁོ་སྤྲོད་བྱེད་ཀྱི་ཡོད་ཡ་དང་། ད་ག་ནང་བཞིན་ཀྲེ་ཅང་གནའ་དཔེ་པར་སྐྲུན་ཁང་གི་1988ལོ་གི་ཟླ་བ་11ནང་ལོགས་ལ་ཨ་ནི་པར་སྐྲུན་བྱེད་རྒྱུ། ད་འདི་ད་ལྟ་གི་གློག་ཞུན་ཟེར་ཡ་དེའི་ནང་ལོགས་ན་འདི་དེའི་མཁོ་སྤྲོད་བྱས་ཡོད་ཡ་དེ་འདྲ་རེད། དེ་ནས་ད་དཔེར་ན་དེབ་འདིའི་གི་ནང་ལོགས་ཀྱི་གོང་ནས་ངོ་སྤྲོད་བྱས་ཡ་དེབ་འདིའི་ནང་ལོགས་ཀྱི་བམ་པོ་25ནས་26བར་དུ་ཨ་ནི་ད་མི་འབོར་དུད་ཁྱིམ་དག་ཤོས་དང་པོ་ནས་མི་འབོར་དུད་ཁྱིམ་དག་ཤོས་གཉིས་པ་ཟེར་ཡ་དེའི་བར་དུ་རེད། དེ་གཉིས་ཆ་རེད། དེའི་གི་ལ་ཨ་ནི་ཕལ་ཆེར་ཡིག་འབྲུ་ཁྲི་བཞི་གི་ཨ་ནི་ད་སྐབས་དེའི་གི་ཆིང་གི་ད་གཞུང་ཕྱོགས་ཀྱི་ཨ་ནི་མི་འབོར་དང་དུད་ཚང་ཞིབ་དཔྱད་བྱས་ནོ་གི་གནས་ཚུལ་དེ་ཚོ་གསལ་བོ་བྲིས་ཡོད་ཡ་དེ་འདྲ་རེད། དེ་འདྲའི་སྒང་ལ་དེའི་གི་བརྗོད་བྱ་དེ་ཧ་ཅང་གི་ཕུན་སུམ་ཚོགས་པ་དེ་འདྲ་རེད། ད་གཤམ་དུ་ཨ་ནི་ལུང་འདྲེན་གཉིས། ལུང་འདྲེན་དང་པོ་ནས་བཞི་བ་བར་དུ་ཨ་ནི་དེ་དཔེ་མཚོན་ད་སྔོན་མ་གི་མི་འབོར་ཞིབ་དཔྱད་གི་ཡིག་ཆ་རྙིང་པ་ཨ་མ་དེའི་གི་ནང་ལོགས་ན་ག་འདྲ་བྲིས་ཡོད་ན་དེ་རེད། དེ་འདྲའི་སྒང་ལ་ད་ལུང་འདྲེན་དང་པོ་དེ། ལུང་འདྲེན་དང་པོ་དེ་ཨ་ནི་དམངས་སྲིད་པུའུ་གི་ཐེངས་དང་པོ་ཡ་ད་ཆིང་སྲིད་གཞུང་ལ་ཕུལ་རྒྱུ་གི་ཨ་ནི་སྙན་ཞུ་དེ་རེད། དེ་འདྲའི་སྒང་ལ་ད་ལྟ་དེའི་མི་འབོར་ཞིབ་དཔྱད་སྙན་ཐོ་དེ་ཡ་ཕུལ་དུས་སྒང་ལ་ཆ་ཚང་གྲུབ་མེད་ཡ་གི་དེ་འདྲ་གི་གནས་སྟངས་རེད། ཡིན་ན་དེ་ག་འདྲ་བཀོད་ཡོད་རེད་ན། དེ་གི་གནས་སྟངས་དེ་ཨ་ནི་ད་ལྟ་གོང་གི་ཆིང་རྒྱལ་རབས་ཀྱི་ཡིག་ཚང་དག་ཤོས་རྒྱས་པ་ཟེར་ཡ་དེ་གི་བམ་པོ་25གི་ཨ་ནི་དུད་ཚང་དང་མི་འབོར་དག་ཤོས་དང་པོ་ཟེར་ཡ་དེའི་ནང་ལ་བྲིས་ཡོད་རྒྱུ་གི་དཔེ་མཚོན་ཙམ་རེད། ད་འདིའི་ནང་ལ་དཔེ་བཞག་ཡིན་ན། ད་གོང་མ་ཞན་ཐུང་གི་ཁྲི་ལོ་དང་པོ་ཟེར། ད་འདི་དམངས་སྲིད་པུའུ་གི་ཡ་སྙན་ཞུ་ཕུལ་རྒྱུ་རེད་ཤག་དམངས་སྲིད་པུའུ་གི་ཕུལ་ཟེར། ད་སྒྲིག་ཁྲིམས་ལྟར་ར་ཟེར། ཨ་ནི་མི་འབོར་ཞིབ་དཔྱད་ཐེངས་དང་པོ་གི་སྤྱི་གི་གྲངས་འབོར་ཟེར། ད་འདི་ནི་དཔེར་ན་ད་འདི་མ་ལུང་འདྲེན་གྱི་ད་ས་ཆ་སོ་སོ་མ་འཁོད་ཡོད་རེད། དཔེར་ན་ད་ཅིན་ཁྲིན་པེ་ཅིན་གྲོང་ཁྱེར་གི་ཨ་ནི་དར་ཚོ་བརྒྱད་ཡོད་ཡ་ནང་ལོགས་གི་ཨ་ནི་ད་ལྟ་གི་ད་འདི་ལ་དར་ཚོ་བརྒྱད་གི་ནང་དར་ཚོ་བརྒྱད་ལ་ཨ་ནི་དུད་ཚང་ཆི་མོ་ཟིག་གོ་ཟེར་ན། 110 9254འདུག་ཟེར། ད་ག་ནང་བཞིན། ད་ག་ནང་བཞིན་ཚ་ཧར་ལ་གཏོགས་པའི་ཨ་ནི་ཁྱིམ་ཚང་དེ་12182འདུག་ཟེར་དུད་ཚང་། དེ་ནས་ཁུ་བུ་ཏུ་ཟེར་གི་ཨ་ནི་དེ་ལ་གཏོགས་པའི་ཨ་ནི་ཁྱིམ་ཚང་ 14714ཡོད་ཟེར། ད་ནང་བཞིན་མར་འོང་ན་ད་འདི་ད་ཧྥིན་ཐན་ཆོན་ཧྲིན་ད་འདི་ཞིང་ཆེན། ཞིང་ཆེན་སུ་ཞིང་ཆེན་ཧྥིན་ཐན་ཟེར་ཡ་དེ་སྐད་དུ་མན་ཇུ་གི་ཞིང་ཆེན། དེ་ལ་ཨ་ནི་དུད་ཚང་568,603། དེ་གི་ཡང་དེ་ད་དེ་ཁོ་རང་ཚོ་གི་དུད་ཁྱིམ་དེ་ལ་ཡང་མ་འདྲ་རིགས་གཉིས་ཡིན་འདུག་ད་གི་གོང་གི་གྲངས་ཀ་འདི་ཨ་ནི་ཀྲིན་ཧུ་ཟེར་བྲིས་འདུག་ད་འདི་ཁྱིམ་ཚང་ཅིག་ངོ་མ་ཡིན་ཡ་དེ་ཁ་ཅན་འདྲ་བོ་ཅིག་རེད། ཨ་ནི་དེ་ལ་ཧྥུ་ཧུ་ཟེར་ཅིག་འདུག་ད་འདི་ཟུར་གི་དུད་ཁྱིམ་ཟེར་གོ་རེད། དེ་འདྲ་ཅིག་གོ་འདུག་དེ་ལ་ཡང་271,934འདུག་ད་འདིའི་གྲངས་འབོར་འདི་དཔེ་མཚོན་ཙམ་རེད། ད་དེའི་ཡིག་ཆ་དེའི་གི་མཉམ་དུ་ད་འདི་མ་ད་དཔེར་ན་ཅི་ལིན་ཞིང་ཆེན་ཡོངས་ལ་ནི་དུད་ཁྱིམ་ག་ཚོད་བྱུང་ན་འདི་བཀོད་སྟངས་ཙམ་གཅིག་པ་གཅིག་རྐྱང་རེད། ད་ཧྲན་ཞི། ཡུན་ནན། ཀྲི་ལི། ཨ་ནི་དེ་ག་ནས་ཨན་ཧུའེ། ཧོ་ནན། ཧི་ནན། ཤིན་ཅང་། ཅང་སུའུ། ཧྥུ་ཅན། ཧྲན་ཏུང་། ཀྲེ་ཅང་། གང་ལྟར་ཀྱང་ད་སྐབས་དེར་ད་ཚོ་མན་ཇུ་གི་ཞིང་ཆེན་ཚང་མ་ཡོད་རེད། མཐའ་མཇུག་དེ་ཨ་ནི་ཀུའེ་ཀྲིག་དེ་རེད། ད་འདི་ནང་ལྟ་ཡོང་དུས་སྒང་ལ། འདི་ནང་ལྟ་ཡོང་དུས་སྒང་ལ་ད་གཤམ་འདི་ལ་ཨ་ནི་ང་ཚོ་རེའུ་མིག་ཅིག་ཡོད་རེད། ད་འདི་ནང་ལ་ལྟ་ཡོང་དུས་སྒང་ལ་ཨ་ནི་མི་འབོར་ཞིབ་བཤེར། མན་ཇུ་གི་མི་འབོར་ཞིབ་བཤེར་ཐེངས་དང་པོ་གི་དེ་གི་ཐོ་གཞུང་ནང་ལྟ་ཡོང་དུས་སྒང་ལ་བོད་དང་ཨ་ནི་མཚོ་སྔོན། མཚོ་སྔོན་གྱི་མི་འབོར་འདི་ནང་བཀོད་མེད་ཡ་དེ་འདྲ་རེད། དེ་འདྲ་རེད། དེ་འདྲའི་སྒང་ལ་ཡིན་ན་ཡང་ད་སྐབས་དེ་གི་རྒྱ་ནག་གི་ད་སྲིད་འཛིན་རིམ་པ་དང་པོ་24ཡོད་ཡ་ནང་ལོགས་ནས་ཨ་ནི་ད་ལྟ་ལྔ་ཞིང་སྲིད་འཛིན་ས་ཁུལ་ལྔ་ད་གི་འདིའི་ནང་ལོགས་སྙན་ཐོ་ན་ཆ་ཚང་མི་འདུག་ཟེར། ད་དེ་དཔེར་ན་ཧེ་ལུང་ཅང་། ཧྲན་ཞི། ཀན་སུའུ། ཅང་སུའུ། སི་ཁྲོན་དེ་ཚོ་འདི་ནང་ཐོན་མི་འདུག་ཟེར། དེ་གི་འགྲེལ་བཤད་ག་རེ་བརྒྱབ་ཡོད་རེད་ཟེར་ན། ད་ལྟ་ཡིག་ཆ་ཚང་མ། ཞིབ་བཤེར་གི་ཡིག་ཆ་ཚང་མ་ཨ་ནི་གྲ་སྒྲིག་བྱས་ནས་ལེགས་འགྲུབ་བྱུང་མེད་ཟེར་དེ་འགྲེལ་བཤད་བརྒྱབ་འདུག་དེ་འདི་སྒང་ལ་ད་འདི་གི་སྙན་ཐོ་འདིའི་ནང་ལོགས་ནས་ང་ཚོ་ག་རེ་ཟེར། གནས་སྐབས་རིང་བདེན་དཔང་བྱེད་གསལ་བོ་ཅིག་བྱེད་ཐུབ་ཀྱི་མ་རེད་ཟེར། རྒྱུ་མཚན་ཅི་རེད་ན། ད་བོད་དང་ཨ་ནི་མཚོ་སྔོན་ཞིང་ཆེན་གཅིག་པུ་མ་རེད། མཚོ་སྔོན་གཅིག་པུ་མ་རེད། ཨ་ནི་ད་མན་ཇུ་ཞིང་ཆེན། ཨ་ནི་གོང་གི་ཞིང་ཆེན་ལྔ་བོ་དེ་གི་མི་འབོར་ཡང་མི་འདུག་ཨ་ཟེར་དེ་ཡིན། དེ་ནས་གཞན་དེ་ཨ་ནི་ནང་སོག་དང་ཕྱི་སོག་ཟེར་ཡ་དེ་ཨ་ནི་ད་ལྟ་གི་ད་ལུང་འདྲེན་དང་པོའི་ནང་ན་ཐོན་ཡོད་མ་རེད། ཡིན་ན་ཡང་ད་ལུང་འདྲེན་དང་པོའི་ནང་ལོགས་གི་ད་ལྟ་གི་ཚ་ཧ་ར་ཟེར་ཡ་དང་ཁུ་བུ་དོ་ཟེར་ཡ་དང་འདི་ཚོ་ད་ཁ་སང་དེ་རིང་གི་ནང་སོག་དང་ཕྱི་སོག་གི་ས་ཆ་དེ་ཚོ་མིང་རེད། དེ་རེད། སྐབས་དེར་ད་ཚོ་ཨ་ནི་ནང་སོག་ཕྱི་སོག་ཟེར་ཡ་དེ་འདྲ་གི་ཞིང་ཆེན་དངོས་སུ་བཙུགས་ཡོད་མ་རེད། བཙུགས་ཡོད་མ་རེད། སྐབས་དེར་ད་ཚོ་ཁོ་རང་ཚོ་རང་སྐྱོང་དང་ཡང་ན་རང་བཙན་གྱི་རྣམ་པ་སྒང་ལ་བསྡད་ཡོད་རེད་ཟེར་དེ་རེད། དེ་འདྲའི་སྒང་ལ་ད་འདི་ན་རྩོམ་པ་པོ་རེའུ་མིག་ཅིག་བྲིས་འདུག་རེའུ་མིག་འདི་3.4ཨེ་ཟེར་ཡ་འདི་རེད། ད་འདིའི་ནང་ལོགས་ལ་ད་མན་ཇུའི་སྐབས་ཀྱི་ཨ་ནི་ད་ལྟ་གི་གོང་ནས་ངོ་སྤྲོད་བྱས་ཡ་ནང་བཞིན་དམངས་སྲིད་པུའུ་གི་ཐེངས་མ་གསུམ་ལ་མི་འབོར་ཞིབ་བཤེར་བྱས་ནོ་གི་སྙན་ཐོ་དེ་མ་ད་གསལ་བོ་བྱས་བཀོད་རྒྱུ། སྟབས་བདེ་བོ་བྱས་བཀོད་རྒྱུ། ས་ཆ་སོ་སོ་གི་མི་འབོར་དེ་བཀོད་རྒྱུ་དེ་རེད། ད་འདི་ཡང་ལྟ་ཡོང་དུས་ལ་དང་མ་ངོ་ནས་གོང་ནས་ངོ་སྤྲོད་བྱས་ཡ་ནང་བཞིན་ལུང་འདྲེན་དང་པོའི་ནང་ལོགས་ནས་ད་ལྟ་ཧེ་ལུང་ཅང་དང་ཧྲན་ཞི་དང་ད་ནི་ཀན་སུའུ། དེ་ནས་ཅང་ཞི། དེ་ནས་སི་ཁྲོན། ད་རྒྱ་ནག་གི་ཞིང་ཆེན་འདི་ཚོ་གི་མི་འབོར་ཡང་མེད་ཡ་རེད། དེ་ནས་མཚོ་སྔོན་དང་བོད་གི་མི་འབོར་མེད་ཡ་རེད། དེ་གཅིག་ད་མི་འབོར་ཞིབ་བཤེར་ཐེངས་གཉིས་པ་ནང་ལོགས་ནས་ཨ་ནི་ད་རྒྱ་ནག་མན་ཇུའི་སྐབས་དེ་དབང་ཆ་བྱེད་ཡ་ས་ཆ་ཚང་མ་གི་མི་འབོར་ཡོད་རེད། ཡིན་ན་མཚོ་སྔོན་དང་བོད་གི་གྲངས་འབོར་འདི་ནང་མེད་ཡ་རེད། ད་ཐེངས་མ་གསུམ་པ་གི་སྙན་ཞུ་ནང་ལོགས་ནས་ཨ་ནི་ད་མན་ཇུ་གི་ཞིང་ཆེན་ཚང་མ་མི་འབོར་ཡོད་ཡ་དང་ད་ནང་བཞིན་མཚོ་སྔོན་གི་མི་འབོར་ཡོད་རེད། ད་མི་འབོར་ཆ་ཚང་ཡིན་མིན་ལ་མ་བལྟས་ནས་ཨ་ནི་མི་འབོར་གང་ཅིག་གྲངས་ཀ་ཅིག་སླེབས་ཡོད་རེད། ཡིན་ན་ཡང་བོད་གི་གྲངས་ཀ་མི་འབོར་རྩ་བ་ནས་ཡོད་མ་རེད། དེ་འདྲ་འདྲ་བོ་འདི་སྟངས་ཅིག་རེད། ད་གང་ལྟར་ཀྱང་དེ་རིང་གི་ལུང་འདྲེན་དང་པོ་གི་འདི་ཨ་ནི་ད་ཆིང་རྒྱལ་རབས་གི་ཐེངས་དང་པོ་ཨ་ནི་དམངས་སྲིད་པུའུ་བརྒྱུད་ནས་ཨ་ནི་ད་རྒྱལ་ཡོངས་ཀྱི་མི་འབོར་ཞིབ་བཤེར་བྱེད་ཡ་གི་གྲངས་འབོར་དེ་རེད། དེའི་གི་ཐོ་གཞུང་ནང་ལྟ་ཡོང་དུས་སྒང་ལ་ཨ་ནི་དེའི་ནང་ལོགས་ན་བོད་མེད་ཡ་མ་ཚད་ཨ་ནི་མཚོ་སྔོན་ཟེར་ཡ་ཡང་མཚོ་སྔོན་གི་མི་འབོར་ཡང་མེད་ཡ་རེད། ད་ཡིན་ན་ལ་འདིའི་གི་ལུང་འདྲེན་དང་པོ་གི་ད་ལྟ་ཅིག་ར་སྤྲོད་བྱེད་མ་ཐུབ། དམིགས་བསལ་གི་ ར་སྤྲོད་བྱེད་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་རེད་ན་ད་ལྟ་རྒྱ་ནག་གི་མན་ཇུ་གི་དབང་སྒྱུར་གྱི་རྒྱ་ནག་གི་ཞིང་ཆེན་ལྔ་གི་མི་འབོར་ཡང་ཡོད་པ་མ་རེད། དེ་འདྲའི་སྒང་ལ་ད་མི་འབོར་ཞིབ་བཤེར་རིམ་པ་དང་པོའི་སྐབས་ཀྱི་གནས་སྟངས་དེ་འདྲ་ཅིག་རེད། དེ་ནས་ད་དུས་ཚོད་དཔེ་རེ་རྫོགས་སོང་། ད་རྗེས་མ་ངོ་སྤྲོད་བྱེད་ཆོག་ཅེས། ད་ལུང་འདྲེན་གཉིས་པ་ནས་ཨ་ནི་ཐེངས་གཉིས་པ་གི་མི་འབོར་ཞིབ་བཤེར་གི་སྐོར་གི་གནས་སྟངས་རེད། འོ་ཡ། ད་དེ་རིང་དེ་འདྲ་ཅིག་ཆོག་ཅེས། དུས་ཚོད་ཕལ་ཆེར་མང་པོ་ཅིག་བརྒལ་འདུག་དགོངས་འགལ་རྩ་བ་ནས་མེད་པར་གྱིས། ད་དེ་རིང་ང་ཚོ་ད་ལེའུ་གསར་བ་ཅིག་འགོ་བཙུགས་པ་རེད། ད་དེའི་ནང་ལོགས་ལེའུ་འདིའི་གི་དམིགས་ཡུལ་དེ་ད་མན་ཇུ་གི་རྒྱལ་ཡོངས་གི་མི་འབོར་ཞིབ་བཤེར་གི་གནས་སྟངས། མི་འབོར་ཞིབ་བཤེར་གི་གནས་སྟངས་དེ་ལ་ཞིབ་འཇུག་བྱས་ནས། དེ་དང་ཨ་ནི་མན་ཇུ་གི་བྲན་གཡོག་ལམ་ལུགས། བྲན་གཡོག་ལམ་ལུགས་དེ་ལ་ཞིབ་འཇུག་བྱས་ནས་ནི་ད་ར་སྤྲོད་བྱེད་ཡ་དེ། སྐབས་དེར་ད་ཚོ་ཨ་ནི་མན་ཇུ་གི་མངའ་ཁོངས་ན་བོད་མི་འདུག་བོད་མན་ཇུ་གི་མངའ་ཁོངས་མ་རེད། བོད་རང་རྐྱ་འཕེར་བའི་རང་བཙན་གྱི་རྒྱལ་ཁབ་ཅིག་རེད། ད་དེའི་རྒྱུ་མཚན་ག་རེ་རེད་ན་མི་འབོར་ཞིབ་བཤེར་ནང་མི་འདུག་ཨ་ནི་མན་ཇུ་གི་བྲན་གཡོག་ལམ་ལུགས་དེ་ཨ་ནི་ས་ཆ་སོ་སོ་གི་བྲན་གཡོག་ལམ་ལུགས་དེ་རྦད་དེ་ཁྲིམས་ཀྱི་ནང་ལོགས་ལ་བཀོད་ནས་མར་བྲིས་ཡོད་དུས་སྒང་ལ། དེའི་ནང་ལོགས་ལ་ཡང་བོད་མི་འདུག་ད་དེ་ར་སྤྲོད་བྱེད་ཡ་ཆེད་དུ་རེད། ད་འདི་ནས་ལུང་འདྲེན་དང་པོ་དེ་སོང་བ་རེད། ད་ལུང་འདྲེན་དང་པོ་དེ་ཨ་ནི་མན་ཇུ་གི་མི་འབོར་ཞིབ་བཤེར་ཐེངས་དང་པོ་གི་སྐོར་རེད། ད་རྗེས་མ་ཨ་ནི་ཐེངས་གཉིས་པ་དང་ཐེངས་གསུམ་པ་ད་དེ་འདྲ་རིམ་བཞིན་བྱས་ཏེ་བྱེད་པ་བྱས་ནས་ཨ་ནི་ངོ་སྤྲོད་བྱེད་ཡ་ཡིན། ད་ད་རེས་འདི་ནས་མཚམས་འཇོག་གི་ཡིན། ཨ་ནི་ཚང་མ་གཟའ་མཇུག་སྤྲོ་བོ་ཅིག་ཡོང་ཡ་གི་སྨོན་ལམ་དང་བཅས་ནས་ཨ་ནི་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ།